ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཡག་པ་སངས་ལབ་ཀྱི་ཡོད། ཨ་ནི་ང་ཧྥ་རན་སི་ནང་གནས་སྡོད་བྱེད་མཁན་གྱི་བོད་མི་སྐྱབས་བཅོལ་ཅིག་ཡིན་རོ། ནམ་ཞག་རྒྱུན་དུ་ནས་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ཡ་ཧྥ་རན་སི་གི་ཤོག་གུའི་འགྲོ་སྟངས་འགྲོ་ལུགས་སྐོར་དང་། ཨ་ནི་ཧྥ་རན་སི་ནང་དམིགས་བསལ་གྱི་ཨ་ནི་སྐྱབས་བཅོལ་ཞུ་བ་གསར་པ་སླེབས་མཁན་ཚོ་ལ་ཡ་ལམ་སྟོན་བྱེད་བསྡད་ཀྱི་ཡོད། ཨ་ནི་ད་རིང་ངས་བརྙན་ཐུང་བཟོ་དགོས་ཡས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན་རོ། ང་རང་གཞིས་ཆགས་དེ་ཨུ་རི་ས་ནས་ཡིན་དུས། ཨ་ནི་ཨུ་རི་ས་ལ་ཡ་ཨུ་རི་ས་གཞིས་ཆགས་ལ་རོ། ཨ་ནི་ཟངས་མདོག་དཔལ་རི་ཨ་ནི་བཞེངས་གནང་གི་ཡོད་རེད། དེ་ཡིན་དུས་སྐབས་ལ་ཨ་ནི་ང་རང་ཚོ་གི་ཕ་གི་ད་ཟངས་མདོག་དཔལ་རི་བཞེངས་གནང་མཁན་གྱི་འགན་གཙོ་བོ་འཁྱེར་མཁན་བླ་མ་བསོད་ནམས་ལགས་ཨ་ནི་དེ་ཧྥ་རན་སི་ནང་ལོགས་ལ་ཡ་ཕེབས་གནང་གི་འདུག་རོ། དེ་ཡིན་དུས་ག་ནས་ཨ་ནི་སྤྱི་ཟླ་7པའི་ཚེས་16ལ་ཨ་ནི་ལ་ཤ་པེལ་ལ་ཆགས་པའི་གི་ཊི་བེཊ་ཀོར་ནར་ཟ་ཁང་ལ་ཡ་ཨ་ནི་ཞལ་ལག་སྟབས་བདེ་ཅིག་དང་ཨ་ནི་ཞལ་འདེབས་ཨ་ནི་བསྡུ་རུབ་དེ་འདྲ་བྱས་རེད་ཤག་དེ་ཡིན་དུས་ག་ལ་སྤྱི་ཟླ་7པའི་ཚེས་16ཨ་ནི་ཆུ་ཚོད་5པ་ལ་ཡ་ཕ་གི་འཛོམས་ཡས་རེད་ཤག་ཨ་ནི་ཁྱེད་རང་ཚོ་འབྲེལ་བ་གནང་ཡུལ་དེ་ཨ་ནི་ཀུན་དགའ་ཕུན་ཚོགས་ལགས་བྱས། ཨ་ནི་ཁོ་རང་གི་ཞལ་པར་ཨང་གྲངས་དེ་ངས་དེ་བཞག་ཡས་ཡིན། ཨ་ནི་སྤྱིར་བཏང་ད་ང་ཚོ་ཡུ་རོབ་རྒྱལ་ཁབ་ཅིག་ནང་ལ་བཞུགས་ཡོད་དུས་ག་ནས་རོ། ཨ་ནི་ཕྱག་མཆོད་འབུལ་བྱེད་ཡས་ད་དེ་ཚོ་ཏིས་ཅིག་ད་བྱེད་ས་དཀོན་པོ་འདྲ་བོ་ཅིག་ཡོད་དུས་ག་ལ། ཨ་ནི་ཁྱེད་རང་ཚོ་ལ་ཡ་གོ་སྐབས་བཟང་པོ་དེ་འདུག་ཞུ་ཡས་ཡིན། ཨ་ནི་ག་ལ་འོ་རེད། ད་ཟངས་མདོག་དཔལ་རི་དེ་བཞེངས་བྱས་ད་རྒྱུན་རིང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ད་ད་ལྟ་ཆ་ལ་ཡ་ག་ལ་གང་འཚམ་ཅིག་ད་ཡ་བཞེངས་ཚར་འགྲོ་འོ་རེད། ཨ་ནི་ཐིགས་པ་བསགས་པའི་རྒྱ་མཚོ་ལབ་དུས་རོ། ཨ་ནི་མི་གང་མང་ཅིག་གིས་ཡ་ད་དངུལ་སྒོར་མོ་1 2 5 10 20ད་སོ་སོ་དཔལ་འབྱོར་ལ་དཔག་པའི་རོ། ཨ་ནི་ཚོགས་བསགས་ཡས་ཀྱི་ཨ་ནི་གོ་སྐབས་འདུག་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་ང་རང་ཚོ་ནམ་ཞག་རྒྱུན་དུ་ནས་མིའི་མི་ཚེ་ནང་ལོགས་ལ་རོ། ཨ་ནི་ད་དངུལ་ཆེད་དུ་ལ་ཡ་ལས་ཀ་ད་དཀའ་ལས་རྒྱག་ཆེད་འདྲ་མ་འདྲ་བྱེད་དེ་འོ་རོ། ཨ་ནི་དངུལ་བསགས་པ་དང་མཉམ་དུ་ལ་རོ། ཨ་ནི་བསོད་ནམས་བསགས་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བསོད་ནམས་བསགས་སྟངས་འདི་ད་ཡ་དཀོན་མཆོག་ལ་མཆོད་པ་དང་མ་ཨ་ནི་ངན་སོང་ལ་སྦྱིན་པ་ཟེར་ཡོད་རོ། འདི་ཡིན་དུས་ག་ནས་ཁྱེད་རང་ཚོ་ད་ཞལ་འདེབས་འདི་མཆོད་པའི་རྒྱུ་ལ་འགྲོ་ཡས་རེད། ཨ་ནི་ཁྱེད་རང་ཚོ་ད་ཞལ་འདེབས་ད་ཕུལ་བ་ཡིན་ན་ད་ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་ཅིག་ཡིན་དུས་རོ། ད་ངས་ཆོས་ཐོག་ནས་ཞུ་ཞུ་ད་བཤད་ཐུབ་ཀྱི་མེད་དེ། ཡིན་ནའི་ཁྱེད་རང་ཚོ་ཚོགས་བསགས་འགྲོ་རོ། ཚོགས་བསགས་པ་ཡིན་ན་ཁྱེད་རང་ལ་ནི་བྱ་བ་ལམ་འགྲོ། བྱ་བ་ག་རེ་བྱེད་པ་ཡིན་ནའི་གི་ལམ་འགྲོ་ཡོང་ཡས་བྱས། ཨ་ནི་ནད་ན་ཚ་མེད་པ། ཨ་ནི་ཚེ་རིང་བ། ད་ག་རེ་ཡིན་ནའི་ཡོང་གི་རོ། ཨ་ནི་འདི་ཡིན་དུས་ག་ལ་ཁྱེད་རང་ཚོ་ལ་ནི་གོ་སྐབས་བཟང་པོ་འདི་འདུག་ཞུ་ཡས་ཡིན། ཨ་ནི་ཁྱེད་རང་ཚོ་འདི་ད་ཟངས་མདོག་དཔལ་རི་གི་ད་བཞེངས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དང་དེ་འདྲའི་ཁྱེད་རང་ཚོ་མུ་གཟིགས་དགོས་འདོད་ཡོད་པ་ཡིན་ན་རོ། ཨ་ནི་དེ་ཕེ་སི་བུག་ནང་ལོགས་ལ་རོ། ཁྱེད་རང་ཚོ་ཟངས་མདོག་དཔལ་རི་ཨོ་རི་ས་ལ་བྲིས་དང་རོ། ངས་དེ་ལ་བཞག་ཡས་མ་ཤེས་རོ། འདི་ནང་ལོགས་ལ་བཞག་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དང་རོ། ག་རེ་ཡིན་མིན་ཚང་མ་འདི་ནང་ལོགས་ལ་ཡ་བླ་མ་བསོད་ནམས་ཀྱིས་གསལ་བཤད་གནང་ཤག་སྤྱིར་བཏང་ཁོང་གིས་འདི་ནང་ལོགས་ལ་ཡ་བརྙན་ཐུང་ཅིག་འདུག་རོ། འདི་བརྙན་ཐུང་འདི་ངས་ཚུར་འདི་ནང་ལ་བླུག་ཡས་ཡིན། ཨ་ནི་ལྷན་རྒྱས་ཚོ་ནི་ཞལ་འདེབས་ཕུལ་ཡས་དང་དེ་འདྲས་ཀྱི་འདོད་པ་ཡོད་ན་ང་ལ་ཁ་ཐུག་འབྲེལ་བ་གནང་ནས་ཕལ་ཆེར་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་རོ། འདི་ནང་བཞིན་གྱི་ངས་དེ་གཙོ་བོ་ཞལ་འདེབས་ཕུལ་ས་ཀྱི་ད་འབྲེལ་བ་གནང་ས་ཅིག་ཡོད་རོ། ཕ་གི་ཊི་བེཊ་ཀོར་ནར་ལ་ཡ་ཞལ་ལག་གྲ་སྒྲིག་བྱེད་ཡས་དང་དེ་འདྲས་ཀྱི་ནི་ཀུན་དགའ་ཕུན་ཚོགས་ལགས་རེད་ཤག་ཁོ་རང་གི་ཞལ་པར་ཨང་གྲངས་ཡང་དེ་བཞག་ཡས་ཡིན། ཁྱེད་རང་ཚོ་གལ་སྲིད་ཕ་གིའི་ཟ་ཁང་ལ་ཕེབས་བྱས་ནི་ཞལ་འདེབས་ཕུལ་ཡས་ཡིན་པ་ཡིན་ན་རོ། ཨ་ནི་སྔོན་ལ་ཡ་ཏ་རིག་13སྔོན་ལ་ཡ་ཁོ་རང་ལ་འབྲེལ་བ་གནང་རོགས་གནང་ཟེར་ལབ་ཀྱི་འདུག་ག་ཅི་ལབ་ན་ཕ་གིའི་ཞལ་ལག་གྲ་སྒྲིག་བྱེད་དགོས་དུས་ཨ་ནི་མིའི་གྲངས་ཀ་དང་ཡང་ཚང་མ་ལྟ་དགོས་རོ། འོ་འདི་འདྲ་རེད་ཤག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ཡིས་ནི་ཐིགས་པ་བསགས་པའི་རྒྱ་མཚོ་ལབ་པ་ནང་བཞིན་ནི་གང་མང་མང་ཕ་གི་ལ་ག་ལབ་དགོས་རེད། ཞལ་འདེབས་ཨ་ནི་ཕུལ་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་བར་དུ་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། རྙིང་པ་རེད་ལ། རྙིང་པ་རེད། ད་ལྟ་ནམ་ཕྱི་ལོགས་ནས་ལྟ་ན་ཅིག་ཐོག་བརྩེགས་གསུམ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་ད་གནས་སྟངས་སྐྱོ་པོ་རེད་ལ། ཆར་པ་ཟ་བ་ལ་ཐིགས་པ་ཟ། དེ་ནས་ལྕགས་དེ་ཚོ་མར་ཐོན་ཡོང་པ་གས་དེ་ཡོད་ལ། དེ་འདྲའི་གས་དེ་ཚོ་སྐབས་སུ་ད་དེ་དུས་ང་ཕལ་ཆེར་ཕལ་ཆེར་ནེ་པཱལ་ལ་ས་ཡོམ་བརྒྱབ་སོང་ང་། ཤུགས་ཆེན་པོ་བརྒྱབ་སོང་། ཤུགས་ཆེན་པོ་བརྒྱབ་སོང་། ཨ་ནི་དེ་དུས་ང་དགོན་པ་ད་ག་རང་གི་གདོང་ལ་ཡོད། དེ་ནི་ང་ཚོ་ཨོ་རི་ས་ལ་ས་ཡོམ་དེ་སླེབས་སོང་། ས་ཡོམ་ཆུང་ཆུང་ཅིག་སླེབས་སོང་སྟེ། ས་ཡོམ་ཆུང་ཆུང་ཅིག་སླེབས་འོང་དུས་སྐབས་སུ་ལ་དེ་རྗེས་ལ་ག་མཚམས་སུ་ལ་དེ་ནི་ནེའུ་སི་ལན་ཆ་ཚང་ནེ་པཱལ་གི་ནང་ལོགས་ལ་དེ་ནི་དགོན་པ་མང་པོ་ཅིག་འཕྲོ་བརླག་འགྲོ་ཆོག་ཏོ། ཁང་པ་ལུག་ཏུ་ཆོག་ད་མི་མང་པོ་དཀའ་ངལ་འཕྲད་དུ་དེ་འདྲ་ངའི་མིག་ལ་མཐོང་སོང་། ཨ་ནི་ལམ་སང་གློ་བུར་དུ་ལམ་སང་ང་རང་ག་རེ་བསམ་བློ་ནང་ལ་ཨ་ཙི་ད་དེ་འདྲ་བོ་ཅིག་ཆག་སྒོ་ཅིག་ཨོ་རི་ས་ལ་སླེབས་པ་འདྲ་བོ་བྱས་ན་ད་དགོན་པ་དེ་ད་དེ་ཅིག་རེད་མི་འདུག་ད་ང་རང་ཚོ་པེག་ཊི་ཀལ་ལི་བསམ་བློ་བཏང་དགོས་རེད། པེག་ཊི་ཀལ་ལི་བསམ་བློ་བཏང་དགོས་རེད། ད་ང་རང་ཀ་དགོན་པ་དེ་གི་དབུ་འཛིན་ཡིན་དུས་དེ་སྐབས་སུ་ལ་ བསམ་བློ་དེ་ད་ཅེ་རེ་བ་དེ་ཆེ་ས་ཅེ་བསམ་བློ་ལ་སྡུག་ས་བཏང་དགོས་རེད་གསུངས་པ་ནང་བཞིན། གལ་སྲིད་དཀའ་ངལ་དེ་འཕྲད་ན་དཀའ་ངལ་དེ་ནས་ཐར་ཐབས་ག་རེ་བྱེད་དགོས་རེད་བསམ་བཏང་དགོས་རེད་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་ལས་ཀ་བྱས་ན་ད་དགོན་པ་དེ་ཡོང་ས་མ་རེད་ཟེར་ནས། ད་འོ་དེ་ནས་འདི་ད་ག་རེ་མོ་ག་རེ་བྱས་ན་ད་ང་ཟངས་མདོག་དཔལ་རི་ཟངས་མདོག་དཔལ་རི་ཞེས་དང་པོ་དེ་སྐད་ཆ་ཡོད་མ་རེད། ད་དང་པོ་ང་ད་ག་རེ་མོ་ག་རེ་བྱས་ན་དགོན་པ་ཅིག་ད་བཞེངས་དགོས་ཀྱི་འདུག་འདྲ་བོ་ཅིག་ད་དེ་མ་བཞེངས་ན་མ་འོངས་པ་ལ་ང་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ད་ཁོང་གིས་དཀའ་ལས་རྒྱབ་ཤོས་ཅིག་བཙུགས་བཞག་ཅིག་དགོན་པ་འདི་མུ་མཐུད་ནས་སྐྱོང་དགོས་ཀྱི་ཡོད་དུས། ད་དེ་ཆེད་དུ་ལ་དེ་ནས་ད་དགོན་པ་ཅིག་མ་བཞེངས་ར་མེད་རེད་འདུག་ཨ་འདྲ་བོ་དྲན། དེ་ནས་དེ་འདྲའི་འདྲ་བོ་ཅིག་བསམ་བློ་ལ་ད་ཅིག་ང་རང་གི་བསམ་བློ་ལ་སླེབས་སྟངས་ལ་དེ་འདྲ་སླེབས་པ་ད། དེ་ནས་ག་ལེ་ག་ལེ་བྱས་ནས་ད་དགོན་པ་འདི་ཨ་ནི་ཟངས་མདོག་དཔལ་རི་ལ་ཆགས་སོང་། དེ་བསམ་བློ་མང་པོ་བཏང་ནས་ད་བསམ་བློ་སླེབས་སྟངས་འདྲ་བོ་དེ་འདྲ་རེད་ཞུ་ཡིན། ད་ང་རང་ད་ལྟ་འདི་དགོན་པ་འདི་ལ་བདུད་འདུལ་རབ་བརྟན་གླིང་ཞུ་གི་རེད་བ། བདུད་འདུལ་རབ་བརྟན་གླིང་གི་དེ་ནི་དགོན་པ་འདི་གི་བདག་པོ་ད་གཙོ་བོ་སུ་རེད་ལབ་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད། ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སུ་རེད་ལབ་ན་ད་ང་ཚོ་རྙིང་མ་ཐུན་མོང་གི་ད་གཅིག་ཆགས་རེད། ད་གུ་རུ་རིན་པོ་ཆེ་རེད་གསུང་གི་ཡོད། ད་ཁོང་གུ་རུ་རིན་པོ་ཆེ་སྤྲུལ་པ་རེད་གསུང་གི་ཡོད། ཁོ་རང་ག་བ་ལ་ཕེབས་པ་འདྲ་བོ་ཟེར་ན། ད་བོད་ལ་བཞུགས་ན་ཀོང་པོ་ལ་བཞུགས་ན་འདྲ། པདྨ་བཀོད་ལ་བཞུགས་ན་འདྲ། དེ་ནས་དེ་ཙམ་མ་ཡིན་པའི་རྒྱ་གར་ལ་ཕེབས་འོང་ན་འདྲ། ག་བ་ག་ས་ལ་ཕེབས་པ་འདྲ་ཟེར་ན་ཁོང་ཟངས་མདོག་དཔལ་རི་བཞེངས་ནས་ཕེབས་དེ་གོ་ད། ཟངས་མདོག་དཔལ་རི་བཞེངས་ནས་ཕེབས་དེ་གོ་ད། དེ་ཡིན་དུས་ད་ཁོ་རང་གི་གདན་ས་དེ་ལ་ཡང་ད་ང་ཚོ་འདྲ་བོ་ཅིག་ད་སློབ་མ་ད་ད་ལྟ་དུས་རབས་21་ད་ང་ཚོ་སློབ་མ་གསར་པ་ཚོ་གིས་ང་ཚོ་གི་ངོས་ནས་དེ་འདྲ་ཅིག་བཞེངས་ཐུབ་ན། རིན་པོ་ཆེ་གི་ཐུགས་དགོངས་ཅིག་དང་རིན་པོ་ཆེ་གི་ཁོང་གི་དགོངས་གཞི་དེ་ང་ཚོ་གི་ཡང་མུ་མཐུད་ནས་དེ་འདྲ་ཅིག་ད་དཀའ་ལས་ད་དཀའ་ལས་ཡོད་རེད་དེ། ཡིན་ནའི་ད་དེ་འདྲ་ཞིག་སྒྲུབ་ཐུབ་ན་ང་ཚོ་ཚོགས་དཔེ་རྒྱ་ཆེན་པོ་ཅིག་དང་རིན་པོ་ཆེ་ཐུགས་དགོངས་སྒྲུབ་ཐུབ་ན་དེ་ལས་ལྷག་པ་ཅིག་དགེ་བ་ཅིག་ཡོད་མ་རེད་ལ། འདི་འདྲ་ཡིན་དུས་སྐབས་སུ་ཟངས་མདོག་དཔལ་རི་བཞེངས་དགོས།